ད་སུད་སི་ལ་དེ་འདྲའི་གངས་ཡག་པོ་རྒྱག་ཤི་སྟེ། ད་རིང་ཁ་སང་ཉིན་མཚན་ཚང་མ་གངས་རྒྱག་སི་ཡོད། ད་རིང་ཁ་བ་དེ་འདྲའི་ཡག་པོ་བབས་ཤི་ད་སུད་སི་ལ། ད་སུད་སི་ལ་ཁ་བ་དེ་མཚན་མ་དང་པོ་བབས་སོང་། དགོང་དག་ང་ཚོ་ཁ་ལག་ཟ་དེ་མ་འཆམ་འཆམ་འགྲོ་དེ་ཡོད་ར། ད་ཁ་བ་བབས་ར། ཁ་བ་བབས་དུས་ག་དུས་གོམ་པ་ཡག་པོ་རྒྱག་པ་རེད། དེ་གཟུགས་པོ་འཕྲོད་བསྟེན་རེད། དེ་ཡིན་ཙང་གོམ་པ་རྒྱབ་འགྲོ་དེ་ཡོད། ད་ཁ་བ་འདི་འདྲའི་ཡག་པོ་བབས་ཤི་ཡ། ད་གངས་དཀྱིལ་ལ་འགྲོ་དུས་ཡོད། གངས་དཀྱིལ་འགྲོ་ན་ནི་གཟུགས་པོ་ཡག་པོ་ཆགས་ཀྱི་རེད་དོ། ཁ་བ་བབས་དུས་ག་དུས་གོམ་པ་རྒྱག་པ་རེད་དོ། ནི་དགོང་དག་ཁ་ལག་མང་ཟ། འདྲའི་དཀྱིལ་ལ་གོམ་པ་རྒྱག་འགྲོ་ན་ད་གངས་ག་འདྲ་ཡག་པོ་བབས་ཤི། ད་མ་ཡིན་སྐོར། ད་ཡའི་མཐུག་པོ། ད་དེ། ད་ད་རེས་འདི་འདི་རོ། གངས་གསར་པ་གསར་པ་བབས་ཚར་ཟེར་བ། གོམ་པ་རྒྱག་འགྲོ་ར་དཔེ་སྐྱིད་པོ་འདུག་གཟུགས་པོ་ལ་ཡ། དུས་རྒྱུན་དུ་ནམ་རྒྱུན་འདི་རིགས་རྒྱག་གི་མ་རེད། ད་ལོ་གཞན་དང་མ་འདྲ་བ་རྒྱག་སོང་། ཁ་བ་ཡ་ཡི་ཤུགས་ཆེན་པོ་རྒྱག་སོང་། ད་དེ་ཚང་མ་དཀར་ཏིང་རེད་ཤག་ཨ་མ་མ་མ། ཁ་བ་འགེལ་ག་འདྲའི་སྐྱིད་པོ་འདུག་ད། ད་དགོང་དག་ཁ་ལག་ཟ་གོམ་པ་རྒྱག་ས་ཡག་པོ་འདུག་གཟུགས་པོ་ལ་དེ་འཕྲོད་བསྟེན་བྱེད་དགོས་འདུག་ད། ད་ཡ་ཡ་མི་ཡ་རྒན་གོག་ཆགས་འགྲོ་འདུག་སྐུ་གཟུགས་ལ་འཕྲོད་བསྟེན་དེ་ཅིས་མ་བྱེད་ན་ཡོང་ས་མ་རེད། ཁ་བ་བབས་ཀྱི་ང་ཡི་ལ་ཞེས་སུ། ཨོ་ད་དེ་ཁོ་ཅི་སི་གོམ་པ་རྒྱག་ནས་འགྲོ་དེ་ད་ཚེ་ཆ་ར་སྐྱིད་པོ་རེད་འདུག་ཁ་བ་ཡའི་བབས་དེ་སྟེ་ཁ་བ། ཁ་བ་ཡའི་བབས་ཤག་ད་ལྷོད་ལྷོད་བྱས་ནས་གངས་དཀྱིལ་འགྲོ་དེ་ཡ། དགོང་དག་མཚན་ལ་གོམ་པ་རྒྱག་ནས་ཡ། ཁ་བ་ཡའི་ཡག་པོ་བབས་ཤག་ཡ་དགོང་དག་མཚན་ལ། འདི་ནས་ཅིག་གོམ་པ་རྒྱག་འགྲོ་དེ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་ཡིན་ཟེར་ན་ཁ་བ་བབས་དུས་ག་དུས་གོམ་པ་རྒྱག་པར་ལས་ཅི་ཡོད། འདི་འདྲ་འདྲ་བོ་རེད། ད་ལྟ་ཁ་བ་དཔེ་མི་སྲིད་བབས་དེ་ཤི་སྟེ། ད་ལྟ་བབས་དུས་བབས་ཅིག་མ་རེད་ཤག་ད་ལྟ་ངེད་ཀྱི་ཀེམ་ར་དེ་དགོང་དག་མཚན་ཚང་ནས་ཅེག་བྱས་པ། ཀེམ་ར་ནག་ཁུང་གི་ལ་ག་འདྲ་ཐེབས་གི་འདུག་ལྟ་ཡི་རོ། ད་ལྟ་གློག་དེ་ཁེ་ཁུ་བྱས་མ་རེད། ད་དེ་ག་ཡའི་གཙང་མ་ཐིག་འདུག་ཨོ་ཀེམ་ར་དེ་གྱོང་མི་འདུག་ལ་ཡི་རོ། ཁྱེད་ནས་མ་ཡང་ཀེམ་ར་ཉོ་དགོས་བསམ་གི་ན། འདྲི་བྱས་དེ་ཉོས་ན་ཀེམ་ར་གཙང་མ་འདུག་རོ། ད་དེ་མཚན་ལ་བབས་འདུག་ད། མཚན་ད་ལྟ་ཆུ་ཚོད་10པ། གློག་དེ་ཁེ་ཁུ་ཅིག་སྤར་མ་འདུག་ད། ད་ཁ་བ་ནི་བབས། ཁ་བ་ཡའི་བབས་འདུག་ཨ་མ་མ་ཁ་བ། ཁ་བ་མ། རྒྱབ་བལྟས་པ་ད། དེ། ག་ག་འགྲོ་དེར་དེ། ཨ་མ་ལ་འགྲོ་དེ་ཤ། ཨ་མ་ལ་འགྲོ་དེ་ཤ། ཁ་བ་བབས་དེ་ཁ་བ་གི་ལ་སྐྱིད་པོ་འདུག་གོམ་པ་རྒྱག་ས་ཡག་པོ་འདུག་ད། གོམ་པ་རྒྱག་ས་ཡག་པོ་འདུག་ད་ཁ་བ་གི་ལ། ཁ་བ་གི་ལ་གོམ་པ་རྒྱག་ས་ཡག་པོ་འདུག་སྐྱིད་པོ་ཞེ་དྲག་འདུག་ད། ཨ་མ་མ། ཡ་ཡ་སྐྱིད་པོ། ས་ཐག་རིང་པོ་འགྲོ་མི་འདུག་ཐག་ཉེ་པོ་ཉེ་པོ་ཡ། ད་ཀུར་ནང་ལ་འགྲོ་འགྲོ་ས་ཡ་ད་ད་ད། ད་ད་འགྲོ་མ་འདུག་ན་ག་དུས་འགྲོ་ལས་བྱེད་དུས་ཚོད་ད། ད་ད་ད། ད་རེས་གངས་འདི་བབས་ས་འགྲོ་ར་ཡ་སྐྱིད་པོ་འདུག་རྐང་པ་ལ་རོ་སོབ་སོབ་བྱེད་རོ། ཡ་ཡག་པོ་འདུག་ད་མ་འགྲོ་དེ་ཤི་ད། ཨ་མ་མ་ཁ་བ་འདྲ་བབས་ཤི་ད། My God. ད་དཀར་ཐིག་ང་རང་ག་འདྲ་ཆགས་ཤི། ད་ཉི་མ་གཅིག་ལ་འདྲ་བོང་བུ་ཆགས་ཏེ་ད་དཀོན་མཆོག་གསུམ། Oh my God. ཡའི་སྡུག་ཅག་བབས་ཤི།